འདི་ཐེལ་ཙེའི་འབའ་རྫས་བཟོས་པ། རིག་གནས་གསར་བརྗེ་ཆེན་མོའི་རྡུང་རྡེག་ལྷ་འདྲེ་གདོན་བགེགས་ཟེར་བར་འཐབ་འཛིང་བཏང་པ། དེར་ཚུགས་བཞིན་ཡོད་པའི་དགག་པ་འཐབ་འཛིང་བྱེད་སར་ལྟ་མཁན་གྱི་མང་ཚོགས་ཟེར་བ་མང་ཆེ་བ་ནི་ཝ་པ་གླིང་གྲོང་མི་ལྷན་ཁང་གི་གྲོང་མི་ཡིན་ཞིང་། དེའི་ནང་ལག་པར་དུང་དམར་པོ་འཁྱེར་བའི་སློབ་ཕྲུག་ཀྱང་འདུག་འདྲ་པར་ནང་ལག་པ་གཉིས་ཀྱིས་ཞྭ་མོ་རྩྭ་ཤ་ཟིན་བསྡད་པའི་གཞོན་སྐྱེས་བུ་མོ་འདི་གྲོང་མི་དམར་སྲུང་དམག་ཅིག་རེད། ཁོང་གི་གཅེན་མོའི་བཟའ་ཟླ། དེ་སྔོན་སེ་ར་དགོན་པའི་དགེ་འདུན་པ་ཞིག་ཡིན་ཞིང་། རྗེས་སུ་སྐྱ་བབས་ནས་ཚོང་བརྒྱབ་མཁན་ཁམས་སྡེ་དགེ་ཁུལ་གྱི་ཚོང་པ་ཞིག་རེད། རྒྱ་ནག་དམར་ཤོག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཟང་བཙོན་ལ་བཅུག་རྒྱུ་བཀག་འགོག་ཆེད། 1959ལོའི་ཟླ་བ་3པའི་ཟླ་སྟོད་ལ། གྲངས་ལས་འདས་པའི་བོད་མི་ནོར་བུ་གླིང་ཁར་བསྐྱོད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྲུང་སྐྱོབ་ཞུས་ཤིང་། ཡང་རྒྱ་ནག་དམར་ཤོག་གཞུང་གིས་ཟིང་འཁྲུག་ཟེར་བའི་མིང་ཐོག་ནས་དྲག་གནོན་བྱས་ཡོད། ལག་ཏུ་མཚོན་ཆ་གང་ཡང་མེད་པའི་ཁོང་ལ་མེ་མདའ་ཕོག་སྟེ་འཛིན་བཟུང་འོག་ཚུད་པ་མ་ཟད། ད་དུང་བཙོན་པའི་མོ་ཊའི་ནང་བཅུག་སྟེ་ལྷ་ས་ནས་ཕྱིར་འབུད་བྱས་པ་ནས་བཟུང་ལྷ་སར་ཡོད་པའི་བཟའ་ཟླ་དང་ཁ་བྲལ་དགོས་བྱུང་ཡོད། འདྲ་པར་འདི་གསུམ་པོ་ནི་ཝ་པ་གླིང་གྲོང་མི་ལྷན་ཁང་གིས་ལྷ་འདྲེ་གདོན་བགེགས་ཟེར་བ་ཁྲོམ་སྐོར་ལ་ཁྲིད་ནས་འཐབ་འཛིང་བྱེད་བཞིན་ཡོད་པའི་རྣམ་པ་འདི་རེད། ཁྲོམ་སྐོར་ལ་འཐབ་འཛིང་ཕོག་མཁན་མདུན་ལ་བསྐྱོད་མཁན་ཚོགས་གཙོ་དོན་གྲུབ་ཚེ་རིང་ཕུད། ད་དུང་སྤོབས་མཐའ་སྟོབས་རྒྱལ་དང་། ཁོང་གི་བུ་སྤོབས་མཐའ་འཇིགས་མེད་ཕ་བུ་གཉིས་ཡོད། ཁོ་གཉིས་མི་རེ་རེའི་ངོས་ནས་ས་སྐྱ་སྦར་མོའི་ཆས་དཀར་པོ་ནག་པོ་རེ་གྱོན་ཏེ། གཅིག་མཇུག་གཉིས་མཐུད་ཀྱིས་བསྐྱོད་བཞིན། མི་གསུམ་པོའི་རྣམ་འགྱུར་ནི་བློ་ཕམ་ཡིད་སྐྱོ་བའི་ཐོག་ལ་གཉའ་ཆག་ཉམས་ཤོར་ཡོད་པ་ཞིག་འདུག་སྤོབས་མཐའ་འཇིགས་མེད་ནི་ང་ཕོད་ངག་དབང་འཇིགས་མེད་ཀྱི་བུ་མོའི་མག་པ་རེད། ང་ཕོད་ངག་དབང་འཇིགས་མེད་ཀྱི་བུ་མོ། སྐབས་དེ་དུས་མཐའ་འཁོར་མང་ཚོགས་དཀྱིལ་ལ་ཡོད་པས། གློ་བུར་དུ་རང་གི་བཟའ་ཟླར་ས་སྐྱའི་སྦར་མོའི་ཆས་ཟིང་དཀར་ཞིག་གཡོགས་ནས་ཁྲོམ་སྐོར་ལ་ཁྲིད་ཡོང་བ་མཐོང་སྐབས། ཞེད་སྣང་ཆེན་པོ་བྱུང་ཡོད། དེར་བརྟེན། ཁོང་གི་འགྲམ་ལ་ཡོད་པའི་མི་དེས་སྐད་ཤུགས་ཆུང་ངུའི་ངང་། ཁྱེད་རང་འདིར་སྡོད་རྒྱུ་མེད་པར། གང་མགྱོགས་ཁ་བྲལ་ན་མ་གཏོགས། ཁྱེད་རང་ཡང་འདི་ནས་འཐབ་འཛིང་གཏོང་བར་བཙན་ཁྲིད་བྱས་ཡོང་ཟེར་བརྗོད་ཡོད་པ་དང་། དེ་ནས་ཁོང་ལམ་སེང་རང་ཁྱིམ་དུ་ཕྱིར་ལོག་བྱས་ཡོད་པ་བརྗོད་མཁན་བྱུང་། འདྲ་པར་དཀྱིལ་འདི་ནི་ཁྲོམ་སྐོར་འཐབ་འཛིང་གི་དཔུང་ཁག་འདི། ཏག་ཏག་རྒྱལ་མཆོག་སྐུ་ཕྲེང་14པ་མཆོག་གི་ཡབ་གཞིས་གཟིམ་ཤག་སྟག་འཚེར་རམ་ལྕང་གསེབ་ཤག་བརྒྱུད་དེ་བསྐྱོད་བཞིན་ཡོད་པ་དང་། དེ་སྔོན་འདིའི་བརྒྱུད་ལྕང་གསེབ་ཀྱིས་ཁེངས་ཡོད། ད་ཆ་པེ་ཅིང་ཤར་ལམ་ལ་མིང་འགྱུར་བ་བཏང་བ་རེད། ལྕང་གསེབ་ཀྱི་ཉེ་འཁྲིས་སུ་ཡོད་པའི་ཐོག་གཅིག་མའི་ཁང་པ་འདི་ནི་ལོ་རབས་50འི་ནང་བསྐྲུན་པའི་སྦྲག་ཁང་དང་། ད་ཆ་བཤིག་སྟེ་སྦྲག་ཁང་གི་མགྲོན་ཁང་ཞིག་བརྒྱབ་ཡོད། གཡས་ངོས་ཀྱི་འདྲ་པར་སྟེང་གི་ཟུར་ཞིག་ལ་ཁང་པ་གྲུ་བཞི་ཞིག་ཡོད་པ་དང་། ཐོག་ས་གཉིས་གསུམ་ཙམ་ཡོད་འདུག་ཅིང་། གྱང་གི་གཞོགས་གཅིག་ལ་བོད་བཟོའི་རྣམ་པ་མེད་པའི་སྒེའུ་ཁུང་ཞིག་ཡོད་པ་དེ། བོད་དམག་ཁུལ་ཁང་གི་འཛིང་རགས་ཤིག་ཡིན་པ་ངོས་འཛིན་ཐུབ་ཡོད། དེ་ནི་ལོ་རབས་50འི་ནང་བསྐྲུན་པ་དང་། དེང་སང་གི་ཁྲོམ་གཟིགས་ཁང་ཁྲོམ་རའི་ཁ་སྤྲོད་འདིར་ཆགས་ཀྱི་ཡོད། སྐབས་དེ་དུས་བཅིངས་འགྲོལ་དམག་གིས་ལྷ་སའི་ནང་འཛིང་རགས་དེ་རིགས་མང་པོ་བརྒྱབ་ཡོད་རུང་། བོད་མི་ཚོས་བེད་སྤྱོད་གང་འདྲ་ཡོད་མེད་ཤེས་ཀྱི་མེད། 1959ལོའི་ཟླ་བ་3པའི་ནང་། ལྷ་སར་ངོ་ལོག་ཟིང་འཁྲུག་ཟེར་བའི་སྐབས། བཅིངས་འགྲོལ་དམག་གིས་ཤེལ་སྒོའི་སྒེའུ་ཁུང་གཏོར་ཏེ་དེའི་ནང་ནས་མེ་མདའ་སྦག་སྦག་བཏོན་ཡོད་ལ། རྡོ་རྩིག་ཁང་པ་འདི་དམག་དོན་ཆེད་ཀྱི་འཛིང་རགས་ཆགས་ཤིང་། བོད་མི་ཧ་ཅང་མང་པོ་དམར་གསོད་བཏང་ཡོད། ཚོགས་སྒོ་ཡི་གཡོན་ངོས་སུ། རྩྭ་ཤ་རྒྱབ་ལ་འཁུར་མཁན་གྱི་ཧུར་བརྩོན་ཅན་འདི་ནི། ཀ་ཤོད་པར་འཐབ་འཛིང་གཏོང་མཁན་གྱི་སྐལ་བཟང་དཔལ་འབྱོར་རེད་འདུག་གཡས་ངོས་ཀྱི་འདྲ་པར་འདི་ནི་གསུང་ཆོས་ར་བ་རེད། ཐོག་བརྩེགས་གསུམ་གྱི་བོད་བཟོའི་འཛུགས་སྐྲུན་འདི་ག་རུ་ཤག་ཡིན་ཞིང་། དེ་སྔ་བཀའ་ཤག་གཞུང་ལ་དབང་བ་དང་། ཚོང་པ་དང་གྲོང་མིར་ཁང་གླ་གཏོང་གི་ཡོད། མཁས་དབང་དགེ་འདུན་ཆོས་འཕེལ་1951ལོར་དགོངས་པ་མ་རྫོགས་གོང་། སུམ་ཐོག་གི་ཁང་པ་ཞིག་ནང་བཞུགས་ཀྱི་ཡོད། འདྲ་པར་ནང་དུ་ཞག་འཁྲིགས་ཤིང་འཚང་ཁ་ཤིག་ཤིག་ངང་ལྟ་རྒྱུར་ཧབ་ཐོབ་བརྒྱབ་པ་དང་། བློ་ཡིད་ཚིམ་པའི་རྣམ་པ་འདི་རེད། འདིའི་ནང་མི་མང་ཆེ་བ་བོད་མི་ཡིན་པ་དང་ཁ་ཆེ་ཡང་ཡོད། དཔེར་ན། སྔོན་གྱི་འདྲ་པར་གཉིས་པོའི་སྟེང་། མདུན་ལ་སྐྱོད་མཁན་ཧུར་བརྩོན་ཅན་གཡུ་ལོས་གོང་ལ་རྡོ་རྗེ་ཕག་མོར་དགག་པ་འཐབ་འཛིང་བྱེད་སྐབས་ཀྱི་འདྲ་པར་ཐོག་ཐོན་མྱོང་ཡོད། འདི་ནི་གྲོང་མི་ལྷན་ཁང་གི་ལྷ་འདྲེ་གདོན་བགེགས་ཟེར་བར་འཐབ་འཛིང་བྱེད་སའི་ཚོགས་ར་རེད། འོད་མདངས་གསལ་པོ་མེད་པས། གྲོང་མི་ལྷན་ཁང་གང་གི་ཚོགས་ར་ཡིན་པ་ཤེས་ཀྱི་མི་འདུག་ལ། འཐབ་འཛིང་ཕོག་མཁན་གྱི་བུད་མེད་ཁོང་ནི་ སྐུ་དྲག་གི་ལྕམ་རྒྱལ་སྟག་པ་བདེ་ཆོས་རེད། ཁོང་གི་མགོ་ལ། སྲོལ་རྒྱུན་རྒྱན་ཆ་སྤ་ཕྲུག་གཡོགས་པ་དང་། སྐེ་ལ་ལྗིད་ཏིག་ཏིག་གི་ནོར་བུའི་རིགས་ཆས་འདུག་ལ། བྲང་ཁོག་མདུན་གྱི་ཡིག་ཆེན་ཚགས་པར་སྟེང་། ཁོང་གི་ནག་ཉེས་ཁག་རེ་རེ་བཞིན་འཁོད་ཡོད་པའི་ནང་། དོན་ཚན་དང་པོ་འདི་གསལ་པོ་མཐོང་གི་མི་འདུག་དོན་ཚན་གཉིས་པའི་ཐོག་དཀྲོག་གཏམ་བཟོས་པ་ཟེར་བ་དང་། དོན་ཚན་གསུམ་པའི་ཐོག་ཡར་ཐོན་གྱི་མིང་འཛིན་ཐོག་ལོག་སྤྱོད་པའི་དངུལ་རིགས་འབོར་ཆེན་སྦས་སྐུང་བྱས་པ་རེད། ཡང་དོན་ཚན་བཞི་པའི་ཐོག་གསེར་དངུལ་སོགས་ཕྱི་རྒྱལ་གྱི་མི་རིགས་ལ་ཕྱིར་ཚོང་བྱས་ཡོད་པ་ཞིག་འཁོད་ཡོད་པ་མ་ཟད། ད་དུང་རིག་གནས་གསར་བརྗེའི་ལས་འགུལ་ཟེར་བའི་ཡི་གེ་བྲིས་ཡོད་པ་འདི་ནི། ཕལ་ཆེར་ཁོང་གིས་རིག་གནས་གསར་བརྗེར་གཏོར་བཤིག་བཏང་བ་བརྗོད་ཀྱི་ཡོད་ས་རེད། རྒྱལ་སྟག་པ་ནི་བོད་དབུས་ཁུལ་གྱི་སྐུ་དྲག་གཟིམ་ཤག་ཅིག་རེད། རྒྱལ་སྟག་པ་བདེ་ཆོས་དང་ལྷ་ཀླུ་ཚེ་དབང་རྡོ་རྗེའི་སྐུ་ཟླ་ནི་གཟིམ་ཤག་ཐོན་པའི་བུ་མོ་རྒན་གཞོན་རེད་ལ། ཁོང་རྒྱལ་སྟག་གཟིམ་ཤག་གི་མནའ་མ་རེད། བར་སྐོར་ལྷོ་ངོས་ཀྱི་བླ་བྲང་རྙིང་པ་སྟེ། དེ་སྔོན་1900་ལོར་རྗེ་ཙོང་ཁ་པ་ཆེན་པོ་དང་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་བཞུགས་མྱོང་ཡོད་པའི་གནའ་བོའི་ཁང་པ་ཞིག་དང་། རྗེས་སུ་སྙེ་མོ་ས་ཁུལ་དུ་ཡོད་པའི་བོད་ཡིག་གི་སྲོལ་གཏོད་པ་པོ་ཐོན་མི་སམ་བྷོ་ཊའི་མི་རྒྱུད་ཐོན་པ་གཟིམ་ཤག་གི་བཞུགས་ཡུལ་བྱས་ཡོད། 1959་ལོ་ནས་1995་ལོ་བར། བར་སྐོར་གྲོང་མི་ལྷན་ཁང་གི་གཞུང་ལས་ཁང་བྱས་པ་དང་། དེ་བཞིན་གྲོང་མི་མང་པོ་གནས་སྡོད་བྱེད་ཡུལ་གྱི་སྒོ་ར་ཆེན་པོ་ཞིག་ཆགས་ཡོད། 1997་ལོ་ནས་1999་ལོ་བར། འཇར་མན་གྱི་འཛུགས་སྐྲུན་པ་ཨན་ཌྲུ་ཨ་ལེག་ཙན་ཌར་ནས་གསར་འཛུགས་གནང་པའི་བོད་ཀྱི་རིག་གཞུང་འཕེལ་རྒྱས་ཀྱི་ཕན་བདེའི་ཐེབས་རྩ་ཁང་ནས། དེ་སྔའི་རྣམ་པ་བཞིན་ཅུང་ཆ་ཚང་བའི་ཉམས་གསོ་ཞུས་ཡོད། ད་ལྟ་ཁོང་ཚེ་ལས་འདས་ཟིན་པ་དང་། དེ་མིན་གནས་ཚུལ་གསལ་པོ་མི་འདུག་ཁོང་ལ་འཐབ་འཛིང་གཏོང་མཁན་གྱི་བུ་མོ་དེ་གཉིས་ནས། གཡས་ངོས་སུ་ཡོད་པ་འདིའི་མིང་ལ་བོང་ཅོག་ཟེར་གྱི་ཡོད། བར་སྐོར་གྲོང་མི་ལྷན་ཁང་གི་ཧུར་བརྩོན་ཅན་ཞེད་སྣང་ཚ་ཤོས་ཤིག་རེད་ཟེར་གྱི་འདུག་ལ། གྲིབ་སྐྱོན་ཕོག་ཡོད་འདུག་གཡོན་ངོས་སུ་ཡོད་པ་དེ་ཡང་བར་སྐོར་གྲོང་མི་ལྷན་ཁང་གི་ཧུར་བརྩོན་ཅན་ཡིན་པ་དང་། རྗེས་ལ་འཚེམ་བཟོ་བ་བྱས་ཡོད། ཡིན་ན་ཡང་མི་འགའ་རེས་ཁོ་མོ་ནི་ལྷ་ས་སློབ་འབྲིང་གི་སློབ་ཕྲུག་ཡིན་པ་དང་། སྐྱེ་ཁུངས་ལྕགས་བཟོ་བའི་ཁྱིམ་ཚང་ནས་ཡིན་པ་བརྗོད་མཁན་ཡང་འདུག་འཐབ་འཛིང་ཕོག་བཞིན་ཡོད་པའི་མི་དེ་གཉིས་ནང་ནས། བུད་མེད་འདི་སྐུ་དྲག་ལྕམ་རྒྱལ་སྟག་པ་བདེ་ཆོས་ཡིན་ཞིང་། ཁོང་གི་མགོ་ལ་གཡོགས་པའི་ཞྭ་མོ་རིང་པོ་འདིའི་ཐོག་ལྷ་འདྲེ་གདོན་བགེགས་བདེ་ཆོས་ཞེས་བྲིས་འདུག་ཡང་དེ་མིན་གྱི་སྐྱེས་པ་འདིའི་མགོ་ལ་གཡོགས་པའི་ཞྭ་མོ་རིང་པོ་དང་། བྲང་ཁོག་མདུན་གྱི་ཡིག་ཆེན་ཚགས་པར་ལ་ལྟ་སྐབས། མིང་ལ་རྨོག་ཅན་ཀྲང་ཟེར་བ་དང་། ཁོ་པའི་ནག་ཉེས་ནི། དང་པོ་མཚོ་སྔོན་ནས་མེ་མདའི་མདེའུ་ལྐོག་ཏུ་ཐེངས་མང་དབོར་འདྲེན་བྱས་ཏེ། བོད་ཀྱི་ངོ་ལོག་ཟིང་འཁྲུག་ལ་རྒྱབ་སྐྱོར་བྱས་པ། དེ་བཞིན། མཚོ་སྔོན་ནས་རྒྱལ་ཁབ་ཀྱི་དངུལ་ད་ཡང་སྒམ་30་ལྷག་ཙམ་རྐུ་འཕྲོག་བྱས་ཏེ། རྒྱ་གར་དུ་དབོར་ནས་ངོ་ལོག་ཟིང་འཁྲུག་སློང་མཁན་ལ་རྒྱབ་སྐྱོར་བྱས་པ་རེད། གཉིས་པ། ཏཱ་ལའི་རུ་ཚོགས་དང་ངན་འབྲེལ་བྱས་ཏེ། ཚལ་འདེབས་མཁན་ཡིན་ཁུལ་གྱིས། རྒྱལ་ཁབ་ལ་ངོ་ལོག་གི་ལས་འགུལ་སྤེལ་བ་དང་། པཎ་ཆེན་རུ་ཚོགས་དང་ངན་འབྲེལ་བྱས་ཏེ། ལྷ་སྨོན་དང་བཅས་པའི་ངོ་ལོག་གི་འགོ་པ་མཉམ་དུ། རྒྱུན་དུ་ནས་ཟིང་འཁྲུག་གི་ལས་འགུལ་སྤེལ་གྱི་ཡོད་པ་རེད། གསུམ་པ་ནི། དུས་རྒྱུན་ནས་བེ་ཉོ་དཀོན་ཚོང་བྱས་ཏེ། ཚོང་རའི་རིན་གོང་སྤར་བ་དང་། དེའི་ཁྲོད་ནས་ཁྲལ་ཁུངས་ཁྲལ་ཆད་ཀྱི་མ་དངུལ་ལྐོག་འཐེན་བྱས་ཏེ། ལས་བྱེད་པ་དང་ངན་འབྲེལ་གྱིས། རྒྱལ་ཁབ་ཀྱི་དཔལ་འབྱོར་གྱི་གསང་འཕྲིན་རྐུ་འཕྲོག་བྱས་ནས། མི་ངན་ཁ་ཤས་མཉམ་རུབ་ཀྱིས་མ་རྩ་རིང་ལུགས་བསྐྱར་ལོག་བྱ་རྒྱུའི་ལས་འགུལ་སྤེལ་གྱི་ཡོད། ད་དུང་དོན་ཚན་བཞི་པ་སོགས་འཁོད་ཡོད་པ་རེད། རྨོག་ཅན་ཀྲང་དང་རྒྱལ་སྟག་པའི་བདེ་ཆོས་མཉམ་དུ་བཞག་སྟེ། དགག་པ་འཐབ་འཛིང་བྱེད་དགོས་དོན་གང་ཡིན། ཡང་ཁོ་གཉིས་ཀྱི་འབྲེལ་བ་གང་འདྲ་ཞིག་ཡིན་ནམ། ཁོ་གཉིས་ཀྱི་རྒྱབ་ཏུ་བསྐུར་བའི་སྒེའུ་ཁུང་གི་ཁྲ་མར་གཟབ་ནན་ངང་ལྟ་དུས། དེ་ལ་ཡིག་ཆེན་ཚགས་པར་སྦྱར་འདུག་དེ་ནི་དམིགས་བསལ་ཞིག་འདུག་ཁོང་གཉིས་ཀ་བར་སྐོར་ཁྲོམ་གཞུང་ཐོག་གནས་སྡོད་བྱེད་ཀྱི་ཡོད་པར་བརྟེན། བར་སྐོར་གྲོང་མི་ལྷན་ཁང་ཁོངས་ཀྱི་ལྷ་འདྲེ་གདོན་བགེགས་ཟེར་བ་ཆགས་ཡོད། ད་དུང་མི་གཅིག་པ་ཞིག་ནི་རྨོག་ཅན་ཀྲང་གི་ནག་ཉེས་ཚང་མ་རྒྱ་ཡིག་ཐོག་བྲིས་འདུག་ཁོ་པ་རྒྱ་མི་རེད་དམ། རྩད་གཅོད་བྱས་པ་བརྒྱུད་ཤེས་རྟོགས་བྱུང་བར། རྨོག་ཅན་ཀྲང་ནི་མཚོ་སྔོན་གྱི་ཚོང་པ་ཞིག་རེད་འདུག་དེ་སྔོན་ཁོང་གིས་བར་སྐོར་ནང་ཚོང་ཟོག་སྣ་ཚོགས་ཀྱི་ཚོང་ཁང་ཆུང་ཆུང་སྒོ་ཕྱེ་ཡོད་པ་དང་། ཁོང་གི་བུའི་མིང་ལ་རྒྱ་མི་ཚེ་རིང་ཟེར་གྱི་ཡོད། རྨོག་ཅན་ཀྲང་གི་བུ་མོའི་མིང་ལ་རྨོག་གཡུ་སྒྲོན་ཟེར་གྱི་ཡོད་པ་མི་མང་པོས་དྲན་གསོས་ཀྱི་འདུག་ཁོ་མོས་པ་ཕའི་ཚོང་ཁང་ཆུང་ཆུང་འདིའི་ནང་ཅ་དངོས་བཙོང་བཞིན་ཡོད། རིག་གནས་གསར་བརྗེའི་རྗེས་ལ་ཁོང་དང་ཁོང་གི་ཕ་མ་གཉིས་མཚོ་སྔོན་ལ་ཕྱིར་ལོག་བྱས་པ་བརྗོད་མཁན་བྱུང་། རྒྱལ་སྟག་པ་བདེ་སྤྱོད་འཛིན་མཁན་གྱི་སྐྱེས་པ་འདིའི་མིང་ལ་དཔལ་འབྱོར་ཟེར་གྱི་ཡོད། ཁོ་པའི་ལག་པའི་ནང་ཉར་བ་འདི་རྡོ་ཡིན་ནམ་ཡང་ན་ཞྭ་མོ་ཡིན། དེ་སྔོན་ཁོ་པ་རྐུན་མ་ཆུང་ཆུང་ཞིག་ཡིན་ཞིང་། རྗེས་ལ་བར་སྐོར་གྲོང་མི་ལྷན་ཁང་གི་ཧུར་བརྩོན་ཅན་ཞིག་ཆགས་ཡོད་པ་དང་། ད་ལྟ་ཚེ་ལས་འདས་ཟིན་པ་བརྗོད་མཁན་བྱུང་། ཡང་འབོད་ཚིག་སྒྲོག་བཞིན་པའི་བུད་མེད་འདི་ཚོའི་ནང་ཁ་ཆེན་པོ་གདངས་ནས་ཡོད་པ་འདི། དངོས་གནས་བྱས་ན་རྐུན་མ་ཞིག་ཡིན་པ་དང་། མིང་ལ་རྨོ་ལྷ་མོ་ཟེར་གྱི་ཡོད་ལ། ད་ལྟ་ཡང་འཚོ་གནས་ཡིན་པ་རེད། རྐུན་མས་འབོད་ཚིག་གང་འདྲ་ཞིག་སྒྲོག་གི་ཡོད་མིན་ཤེས་མ་སོང་། མི་སྣའི་ཆས་གོས་དང་མཐའ་འཁོར་གྱི་ཁོར་ཡུག་ལ་ལྟ་དུས། དགག་པ་འཐབ་འཛིང་གི་ཚོགས་ར་འདི་ལྷ་སའི་གྲོང་ཁྱེར་ནང་ལ་མིན་པར། ཉེ་འགྲམ་གྱི་གྲོང་གསེབ་ཅིག་ལ་ཡིན་པ་གསལ་པོ་རེད་འདུག 1966་ལོའི་ཟླ་བ་8་པའི་ཉིན་མོ་གང་འདྲ་ཞིག་ཡིན་མིན་ཤེས་ཀྱི་མི་འདུག་མགོ་བོ་སྒུར་སྒུར་བྱས་ནས་དགག་པ་ཕོག་བཞིན་ཡོད་པའི་རྒན་མོ་ཁོང་གི་ལག་པ་གཅིག་ལ་ཡོད་པའི་མཆོད་གཤོམ་ཆུང་ངུ་དེའི་ནང་། སྲུང་མ་དཔལ་ལྡན་ལྷ་མོ་དང་མགོན་པོ་སོགས་ཀྱི་ཚ་ཚའི་སྐུ་འདྲ་ཞིག་འཁྱེར་པ་དང་། ལག་པ་གཅིག་ལ་འདབ་མ་རུ་ཞིག་འཁྱེར་འདུག་འགའ་རེས་ཁོང་ཕལ་ཆེར་ལྷ་ཕེབས་མཁན་ཡིན་པ་བརྗོད་ཀྱི་འདུག་ཞིང་ཁུལ་དང་འབྲོག་ཁུལ་ནས་བརྗོད་ན། དེ་འདྲའི་མི་སྣ་རྟག་ཏུ་ས་གནས་དེ་གའི་ཡིད་བརྟན་བཅོལ་སའི་མཚོན་རྟགས་ཤིག་དང་། ཁོ་ཚོས་ནུས་པ་ཧ་ཅང་ཆེན་པོ་བཏོན་ཐུབ་པར་ངོས་འཛིན་བྱེད་ཀྱི་ཡོད་པས། མང་ཚོགས་དཀྱུས་མ་ཚོའི་བསམ་པའི་ནང་། བརྟན་ཞིང་གཡོ་བ་མེད་པའི་འདུ་ཤེས་ཤིག་ཆགས་ཡོད། ཡིན་ན་ཡང་། གསར་བརྗེས། ཁོང་ཚོ་ནི་དགག་པ་བྱ་ཡུལ་གྱི་དམིགས་འབེན་ལ་བརྩིས་ཏེ། སྣང་ཆུང་གི་སྐད་ཆ་སྣ་ཚོགས་བེད་སྤྱོད་བཏང་ནས་དམའ་འབེབས་བྱེད་ཀྱི་ཡོད། མཐར་གཏུགས་ནས་ཞུས་ན། དེ་སྔོན་སེམས་ཀྱི་གཏིང་ནས་ཁོ་ཚོར་སྐྱབས་བཅོལ་བྱེད་མཁན་གྱི་མང་ཚོགས་དཀྱུས་མའི་ཁྲོད། ཁོ་ཚོ་ནི་མགོ་སྐོར་གཏོང་མཁན་ཞིག་དང་། ཁྲག་འཐུང་གསོན་པོ་ཞིག་འགྲོ་བ་མི་ལ་གནོད་པའི་སྲིན་པོ་ཞིག་ཡིན་པ་ཁྱབ་བསྒྲགས་བྱས་ཡོད། འདི་ལྟ་བུའི་ཡོངས་གྲགས་ཀྱི་དགག་པ་འཐབ་འཛིང་བྱས་པ་བརྒྱུད། མི་སྣ་དེ་རིགས་ཀྱིས་ཚབ་མཚོན་བྱེད་པའི་སྲོལ་རྒྱུན་རིག་གཞུང་ལ་འཕྱ་སྨོད་དང་རྩ་མེད་བཟོ་རྒྱུའི་ཐོག་ཤུགས་རྐྱེན་ངེས་ཅན་བྱུང་ཡོད་པ་རེད། འདྲ་པར་འདི་མཐོང་བ་དང་བུད་མེད་ཞིག་གིས་གསུངས་པར། ང་རང་ཡང་བསྐྱར་དུ་དུས་སྐབས་འདིར་སླེབས་པ་ལྟ་བུའི་ཚོར་སྣང་བྱུང་། ང་རང་ཡང་རྟག་ཏུ་མི་ཚོགས་དེ་ཚོའི་ནང་སྡོད་ཀྱི་ཡོད་ཅེས་གསུངས་བྱུང་། ཡང་བུད་མེད་གཞན་ཞིག་གིས། ཚོར་སྣང་ཟབ་པོའི་ངང་གསུངས་དོན། ཁྱེད་རང་གཟིགས་དང་། ཁང་པ་འདི་ཚོའི་སྒེའུ་ཁུང་ཧྲ་ལི་ཧྲུ་ལི་རེད། ཡང་ཕྲུ་གུ་འདིའི་དུག་ལོག་ཡང་རྩབ་རལ་རེད་འདུག་ཡིན་ན་ཡང་། མི་གཞན་གྱིས་ཁོ་པར་སྤྲད་པའི་གཏམ་བཤད་མ་ཟིན་འདི་འཁྱེར་འདུག་པས། ཁོ་པས་ནང་དོན་གང་ཡིན་ཤེས་ཀྱི་ཡོད་པ་ཡིན་ནམ། མཐའ་འཁོར་གྱི་མི་ཚོ་ཟ་རི་ཟི་རིའི་ངང་གཞན་གྱིས་ག་པར་བཞག་པ་དེར་སྡོད་པ་ནང་བཞིན་འདྲ་པོ་འདུག་ཡང་འདི་རྣམས་ཡོངས་རྫོགས་བོད་ཀྱི་རིག་གནས་གསར་བརྗེ་ཆེན་མོ་རེད་ཅེས་གསུང་གི་འདུག་སེམས་འགུལ་ཐེབས་བཞིན་པའི་ངང་འབོད་ཚིག་སྒྲོག་ནས། མཇིང་པའི་རྩ་ཡང་ཁྱུ་རིར་མངོན་པའི་དམར་སྲུང་དམག་དེར། འགའ་རེས་ཁོ་པའི་མིང་ལ་ངག་དབང་དགེ་ལེགས་ཟེར་བ་དང་། ནར་སོན་པའི་རྗེས་ཡུལ་དམག་གི་འགོ་ཁྲིད་བྱས་པ་རེད། ད་ལྟ་ལོ་50་ཙམ་ལ་སོན་གྱི་ཡོད་ཙང་། ཉིན་ལྟར་གླིང་སྐོར་དང་མཆོད་མཇལ་ལ་བསྐྱོད་བཞིན་ཡོད་པ་གསུང་མཁན་བྱུང་། འཁྲིས་དེར་ཡོད་པའི་སྒལ་པར་ལྷན་པ་བརྒྱབ་པའི་དུག་ལོག་གྱོན་པ་དང་མགོ་བོ་གཅུས་ཏེ་ཁོ་པར་ལྟ་བཞིན་པའི་སྐྱེས་པ་འདི། འོ་བར་གླིང་ཁུལ་གྱི་རྐང་འཁོར་བཟོ་མཁན་རྒད་པོ་དེ་ཡིན་པ་ངོ་ཤེས་སོང་། དེ་བཞིན་ཕྲུ་གུ་འདིའི་རྒྱབ་ལ་མགོ་རས་དཀྲིས་པའི་བུད་མེད་འདི་ཁ་ཆེ་ཡིན་ཞིང་། ད་ལྟ་རྟག་ཏུ་བར་སྐོར་ནང་བག་ལེབ་བཙོང་གི་ཡོད་འདུག་གཟབ་ནན་ངང་གཟིགས་དང་། སྤོབས་མཐའ་སྟོབས་རྒྱལ་ཡང་མི་ཚོགས་ནང་འདུག་པ་ནི། ཕྲུ་གུ་དེའི་རྒྱབ་འདིར་ཞྭ་མོ་སྒོར་སྒོར་གྱོན་ཏེ། སྟོད་ཁོག་ཚུར་མངོན་པའི་སྐྱེས་པ་དེ་རེད། ཁོང་གི་གདོང་པ་སྐྱོ་ཞིང་ཧོན་འཐོར་བ་ལྟར། དགག་པ་འཐབ་འཛིང་བྱེད་བཞིན་ཡོད་པའི་ཚོགས་རར་ལྟ་བཞིན་འདུག་ལ། ག་དུས་སྐད་བཏང་ན་ཡང་འགྲོ་ཆོག་ཆོག་དང་། དེ་ནས་འཛིང་སྟེ་འཐབ་འཛིང་ཐེངས་གཅིག་ཕོག་རྒྱུ་ཡིན་པའི་གྲ་སྒྲིག་བྱས་ནས་ཡོད་འདུག་མི་རབས་གཅིག་གི་སྐྱེས་པ་ཕུལ་བྱུང་ཞིག་ཡིན་ཡང་། ད་ཆ་དེ་ལྟ་བུའི་ཉམས་རྒུད་བྱུང་ཡོད། འཛུམ་དམུལ་དམུལ་ངང་ཡོད་པའི་མི་འདིར་དོ་སྣང་བྱས་ན། རྒྱ་མི་རང་གི་བཟོ་ལྟ་ཡོད་པ་མ་ཟད། ད་དུང་ལས་བྱེད་པའི་བཟོ་ལྟ་ཞིག་ཀྱང་འདུག་ལ། ཐེངས་འདིའི་དགག་པ་འཐབ་འཛིང་གི་ཚོགས་འདུའི་གཙོ་སྐྱོང་བ་ཡིན་པ་གསལ་པོ་རེད་འདུག་ཁོ་པས་གཟུགས་པོ་རྒྱབ་ལ་སྒེར་ཙམ་བྱས་ཏེ། མགོ་བོ་སྒུར་ནས་འཐབ་འཛིང་བཟེད་བཞིན་པའི་དགེ་འདུན་པ་འདིར་མཛུབ་མོ་བཙུགས་བཞིན་འདུག་ཡང་ཁོ་པའི་ལག་པ་མར་བཞག་པ་ཡིན་ན་ཡང་། ཡང་བསྐྱར་བརྐྱང་ཆོག་ཆོག་རེད་འདུག་ཁོ་པའི་འཛུམ་མདངས་འདི་ལྷ་འདྲེ་གདོན་བགེགས་ཟེར་བར་དགག་པ་འཐབ་འཛིང་བཏང་པའི་ནང་གི་འཛུམ་དམུལ་དམུལ་གྱི་རྣམ་འགྱུར་ཡོད་མཁན་གཅིག་པུ་དེ་རེད། འོན་ཀྱང་ཡར་ལངས་ཞིང་བྲན་ཟེར་བའི་གདོང་པར། འདི་ལྟ་བུའི་བློ་བདེ་བག་ཕེབས་དང་། དགའ་སྣང་དོད་པོའི་འཛུམ་མདངས་དེ་རིགས་མཐོང་རྒྱུ་མི་འདུག་ཁོ་ཚོའི་གདོང་པའི་སྟེང་ནས་མངོན་པ་མང་ཆེ་བ་ནི། ཡིད་གཡོ་བ་དང་། དཔའ་ངར་རྒྱས་པ། ངར་སེམས་འཕེལ་ཞིང་ཁོང་ཁྲོ་ལངས་པ་བཅས་རེད་འདུག་འོན་ཀྱང་བློ་འཚབ་དང་མིག་གི་མདུན་གློ་བུར་དུ་འགྱུར་བ་ཕྱིན་པའི་མགོ་རྨོངས་ཀྱི་གནས་སྟངས་དེར། ཡིད་ཆེས་བྱེད་མི་ཕོད་པའི་རྣམ་པ་ཕྲན་བུ་ཡོད་པ་རེད། ལག་པ་དགེ་འདུན་པ་ཁོང་གི་དཔུང་པའི་སྟེང་བཞག་མཁན་གྱི་བུད་མེད་དམར་སྲུང་དམག་འདིའི་བྱེད་སྟངས་དང་རྣམ་འགྱུར་གཏུམ་དྲག་མེད་པ་མ་ཟད། ཁྱད་མཚར་ངང་ལྕེ་སྟོན་ཙམ་བྱས་པ་དང་། སྐེད་པ་ཡང་འགུག་ཙམ་བྱས་ནས་འདུག་རང་འགུལ་མ་ཡིན་པར་དངངས་སྐྲག་སྐྱེས་ནས་བསྡད་ཡོད་པ་ལྟ་བུ་འདུག་པས། བྱས་ཙང་ཁོ་པ་གཅིག་པུ་འཛུམ་དམུལ་དམུལ་ངང་འདུག་པ་དང་། རྒྱ་མི་ལས་བྱེད་པ་འདི་གཅིག་པུས་བློ་བག་ཡངས་པའི་ངང་འཛུམ་དམུལ་དམུལ་བྱས་ནས་འདུག་འདི་ནི་བདག་པོ་གསར་པ་གཅིག་གི་འཛུམ་མདངས་རེད། ཡང་སྙིང་ཁོ་པ་སུ་རེད་དམ། མི་འགའ་རེས་གསུངས་ན་ཁོ་པ་ནི། སློབ་གསོ་ཆེན་པོ་གསུམ་ཟེར་བའི་ལས་དོན་རུ་ཁག་གི་འགོ་ཁྲིད་དང་། ཁྲང་ཀོན་ཆུས་ཟེར་བའི་གྲོང་ཁུལ་ལས་ཁུངས་ཀྱི་དྲུང་ཆེ་བྱེད་མྱོང་ཡོད་པའི་ལི་ཧྥང་རེད་ཟེར། མི་འདི་བཙན་ཧམ་ཆེན་པོ་ཡོད་པ་མ་ཟད། ད་དུང་འདོད་ཧམ་ཡང་ཡོད་པ་ཞིག་རེད་ཟེར་མཁན་འདུག་རྗེས་སུ་ཁོ་པ་རྒྱ་ནག་ལ་ལས་སྒྱུར་བྱས་ཏེ་ལོག་འགྲོ་སྐབས། རྩ་ཆེའི་རིག་དངོས་མི་ཉུང་བ་ཞིག་འཁྱེར་ཡོད་པ་ཡིན་རུང་། ལམ་བར་ལ་མོ་ཊ་མགོ་རྟིང་ལོག་ནས། ཁོ་པར་རྨས་སྐྱོན་ཚབས་ཆེན་ཕོག་པ་དང་། འཁྱེར་ཕྱིན་པའི་དངོས་པོ་ཚང་མ་ས་ལ་ལྷུང་པའི་དབང་གིས། གཞི་ནས་གསལ་རྗེན་དུ་ཐོན་ཡོད་པ་རེད། ཡིན་ན་ཡང་འདྲ་པར་ཐོག་གི་མི་འདི། གདོང་པ་རྒྱ་ཡིས་ཁེངས་པའི་དྲུང་ཆེ་ལི་ཧྥང་ཡིན་ནམ། ང་ཚོས་ཚོད་དཔག་བྱ་རྒྱུ་ལས། ཁུངས་བཙན་པོའི་སྒོ་ནས་ཤེས་ཐབས་མི་འདུག་འོན་ཀྱང་ཁོ་པ་དང་ཁོ་པའི་འཛུམ་མདངས་འདིར་སྣང་མེད་གཏོང་རྒྱུ་མེད། མི་འདིའི་གདོང་པའི་སྟེང་བག་ཕེབས་ཀྱི་འཛུམ་མདངས་འདི་ལ་ཡང་། དངོས་གནས་བྱས་ན་མཚོན་རྟགས་ཀྱི་རང་བཞིན་ཞིག་ཡོད་པ་རེད། དེ་བཞིན་གསུང་ཆོས་ར་བའི་སྡིངས་ཆའི་སྟེང་། ལངས་ནས་ཡོད་པའི་མི་སྟར་པ་གཅིག་ཡོད་པ་དེ་ལ་ཡང་། ང་ཚོས་སྣང་མེད་དུ་གཏོང་རྒྱུ་མེད་པར། ཁོ་ཚོས་ལག་གཉིས་མདུན་ལ་བཞག་པ་དང་ཡང་ན་སྐེ་གཟེར་བྱས་ནས་ཡོད་པ་འདི་རྣམས། དམག་མི་མིན་ན་ལས་བྱེད་པ་རེད། ཞྭ་མོ་རིང་པོའི་སྟེང་། ཡི་གེ་ཕྱེད་ཀ་ཙམ་ཡོད་པའི་ནང་བོད་ཡིག་ཡིག་འབྲུ་ན་དང་ཚོ་མཐོང་རྒྱུ་འདུག་པའི་དགེ་འདུན་པ་དེར། གཅིག་མཚུངས་ཀྱི་མཚོན་རྟགས་རང་བཞིན་ཞིག་ལྡན་འདུག་དེའི་ནང་ཁོང་གི་བྲང་ཁོག་མདུན། རྩ་ཆེན་ཕྱག་དཔེ་མང་པོ་ཞིག་བཏགས་འདུག་པ་དང་། ཡང་ཁོང་གི་མདུན་དུ་ཡོད་པའི་ཤིང་གི་ཐེག་ཀ་འདིའི་སྟེང་། ཆོས་ཕྱོགས་ཀྱི་དངོས་པོ་ཡོད་པ་ཁག་རྙིང་པ་བཞི་ཟེར་བར་བརྩིས་ཡོད། མི་འགའ་རེས་ཁོང་ནི་གཙུག་ལག་ཁང་གི་ཇོ་བོ་ཤཱཀྱ་མུ་ནེའི་ལྷ་ཁང་གི་དོ་དམ་གནང་མཁན་དཀོན་གཉེར་དཔོན་རེད་ཟེར་བ་དང་། ཡང་འགའ་རེས་ཁོང་ནི་འབྲས་སྤུངས་དགོན་པའི་མཁན་པོ་བཞིའི་ནང་གི་བརྒྱད་པ་མཁན་པོ་རེད་ཟེར་མཁན་ཡང་འདུག་ཡང་འགའ་རེས་ཁོང་ནི་སེ་ར་དགོན་པའམ་དགའ་ལྡན་དགོན་པའི་དགེ་འདུན་པ་མཐོ་གྲས་ཤིག་རེད་ཟེར་མཁན་འདུག་དོན་དངོས་ཐོག་བཙན་ཤེད་ཀྱིས་སྲུང་མའི་ཆས་གོས་གཡོགས་ཏེ་ཁྲོམ་སྐོར་དུ་ཁྲིད་པའི་དེ་མོ་རིན་པོ་ཆེ་དང་། ཡང་ན་དམར་སྲུང་དམག་གིས་རྡོ་གཞུས་ཏེ་དམར་གསོད་བཏང་པའི་ལྷ་བཙུན་རིན་པོ་ཆེ་ཡིན་པར་བརྩིས་ན་ཡང་མ་འགྲིག་པ་མི་འདུག་མཐའ་བསྐོར་ནས་ལྟ་མཁན་སྐོར་ར་ཕྱི་ནང་ཁ་ཤས་ཡོད་པ་དེའི་ནང་། ད་དུང་ཞྭ་མོ་རིང་པོ་གཡོགས་པའི་བུད་མེད་ཅིག་གི་གཟུགས་པོའི་སྟེང་ལྷམ་མང་པོ་བཏགས་ཡོད་པ་འདིའི་དོན་སྙིང་གང་ཡིན་ནམ། དེའི་ནང་བཅིངས་འགྲོལ་ཐོབ་ནས་དགའ་སྤྲོ་འཕེལ་ཏེ། སྐུལ་མ་ཐེབས་པའི་མི་ག་ཚོད་ཙམ་ཡོད་པ་དང་། ཡང་མི་ག་ཚོད་ཙམ་ཞིག་འཇིགས་སྣང་དང་དངངས་སྐྲག་སྐྱེ་གི་ཡོད་དམ། དེ་བཞིན་མི་ག་ཚོད་ཙམ་གྱིས་རང་ཉིད་ཀྱི་ཆེད་སེམས་ངན་བཅངས་ཏེ་ཁོག་རྩིས་རྒྱག་གི་ཡོད་པ་ཡིན་ནམ། དེ་དག་ང་ཚོས་ཀྱང་ཤེས་ཐུབ་ཐབས་མེད་པ་རེད། ཡིན་ན་ཡང་ང་ཚོས་ཤེས་པ་གཅིག་ནི། དོན་དངོས་ཐོག་བྲན་གཡོག་ནི་ད་དུང་ཡང་བྲན་གཡོག་རེད་འདུག་འདི་ལྟ་བུའི་འཛུམ་མདངས་ཁྲོད་ནས་བདག་པོ་གསར་པ་ཞིག་ཐོན་ཡོང་བའི་སྐབས། དེ་སྔོན་ནང་པ་སངས་རྒྱས་པའི་ཆོས་ལུགས་དར་ཁྱབ་བྱ་ཡུལ་གྱི་ས་ཆ་འདི་དྲང་བདེན་མེད་པའི་ཁྲིམས་ར་ཞིག་ཏུ་གྱུར་པའི་སྐབས་དེར། མི་གཅིག་གི་ངོས་ལ་ཉེས་མེད་ཉེས་འཛུགས་བྱས་པའི་ཐོག་བརྙས་བཅོས་བཏང་པའི་ངང་དྲི་རྩད་བྱ་སྐབས། མི་རྒན་གཞོན་ཕོ་མོ་ཚང་མ་མཐའ་བསྐོར་ནས་ཡོད་པ་ཚོས་ངན་རོགས་ཀྱི་གྲས་ལ་ཚུད་ཀྱི་ཡོད་པ་ཡིན་རུང་། ཉུང་མཐར་ཕྱི་ཚུལ་གྱི་རྣམ་པའི་ཐོག་ཁ་ལ་ཉན་པོ་ཡོད་པའི་ཁོ་པ་ཚོ་ནི་དོན་དངོས་ཐོག་བྲན་གཡོག་རང་རེད། དོན་དངོས་ཐོག་བཅིངས་འགྲོལ་ཟེར་བ་དེས་དེ་ལས་ལྡོག་སྟེ། ཁོ་ཚོའི་ཡོད་ཚད་ཐམས་ཅད་རྩ་མེད་བཏང་ཡོད། གསུང་ཆོས་ར་བ་འདི་བཞིན། དེ་སྔའི་ཆོས་ལུགས་ཀྱི་དོན་སྙིང་ལྡན་པའི་རྣམ་པ་ངོ་མ་དེ། སྐབས་དེ་དུས་མེད་པར་གྱུར་ཡོད། སྐབས་དེ་དུས་མ་རེད། སྐབས་དེའི་དུས་རབས་ལ། བོད་མི་ཚོས་འགྲོ་བ་མིའི་རིགས་ཀྱི་མི་གསོད་འཕྲོག་བཅོམ་བྱེད་པའི་དུས་སྐབས་ཤིག་ཡིན་པར་བརྗོད་ཀྱི་ཡོད། གྲངས་ལས་འདས་པའི་དམའ་འབེབས་འདི་རྣམས་ གསུང་ཆོས་ར་བའི་ས་སྟེང་གི་རྡོ་རེ་རེའི་ཐོག་གཏིང་ཟབ་བརྐོས་ཡོད། གསུང་ཆོས་ར་བ་དེ་དུས་དེ་ནས་བཟུང་1966ནས་འགོ་བཙུགས་པའི་གསར་བརྗེ་འདིའི་དཔང་པོར་གྱུར་ཡོད་པ་རེད། ལེ་ཚན་འདི་ཇུའེ་ཏི་ཅིང་ཧྲུའུ་ཡིག་ཚང་ནས་བཟོ་སྐྲུན་འགྲེམས་སྤེལ་ཞུས་པ་ཡིན་པས། ཤེར་མེད་བརྒྱུད་མཉམ་ཞུགས་དང་དགའ་མོས་གནང་པ་ཡིན་ན། ཁྱེད་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད་འཕྲུལ་དེབ་དང་། ཡང་ན་དེ་མིན་གྱི་བརྩམས་བྱ་ཕུལ་རྒྱུ་ཡིན། ཤེར་མེད་བརྒྱུད་ཇུའེ་ཏི་ཅིང་ཧྲུའུ་བརྒྱུད་ལམ་བརྒྱུད་མངགས་གནང་རོགས། འདི་ནས་འགྲེམས་སྤེལ་ཞུས་པ་དང་འགྲེམས་སྤེལ་ཞུ་འཆར་ཡོད་པའི་བརྩམས་བྱ་ཁག་གསན་གཟིགས་གནང་ཐུབ་ཀྱི་རེད།